བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་29དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་31རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཉེ་ཆར་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཁུལ་ནས་བོད་མི་སྐྱ་སེར་བཞི་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་པའི་སྐོར། སྦེལ་ཀོབ་སམ་བྷོ་ཊའི་སློབ་མ་ཁག་ཅིག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་བ། སེམས་ཅན་ཚེ་དབང་ཕུན་ཚོགས་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་གཞུང་གི་མཐོ་རིམ་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་རྒྱ་གར་གྱི་དི་ཝ་ལི་དུས་ཆེན་ལ་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག་དེ་ཡང་རིང་མིན་སྤྱི་ཟླ་11པའི་ཚེས་4ཉིན་མོན་ཡུལ་འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་ཀྱི་དབུ་འབྱེད་མཛད་སྒོ་དང་། ཕྱི་ཚེས་10དང་11ཉིན་འབྲས་ལྗོངས་བྱང་ཕྱོགས་གཏུམ་ནག་ས་གནས་སུ་ཡོད་པའི་ཨོ་རྒྱན་མ་ཧཱ་གུ་རུའི་ཕོ་བྲང་ཟངས་མདོག་དཔལ་རིའི་པད་མ་འོད་ཀྱི་ཞིང་བཀོད་ལེགས་གྲུབ་བྱུང་བའི་དགའ་སྟོན་མཛད་སྒོ་བཅས་སོ་སོར་གདན་ཞུ་གནང་བ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རིང་མིན་སྤྱི་ཟླ་11པའི་ཚེས་2ནས་8བར་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ཉེ་ཆར་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཁུལ་ནས་བོད་མི་སྐྱ་སེར་བཞི་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཙོ་བོར་བྱས་པའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ལམ་སྤྱི་ཟླ་9པའི་ཚེས་ཤར་ལ་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསམ་གཏན་ལགས་དང་དགེ་འདུན་པ་བློ་བཟང་འཕྲིན་ལས་ལགས། དེ་བཞིན་ཚེ་རིང་བཀྲ་ཤིས་ལགས་དང་དབང་སྐྱིད་ལགས་བཅས་བོད་མི་སྐྱ་སེར་བཞི་ལ་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བཙན་ཁྲིད་བྱས་པ་མ་ཟད། ཁོང་རྣམ་པ་ད་ལྟ་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། བོད་མི་ཁོང་རྣམས་ལ་བོད་ཕྱི་ཕྱོགས་སུ་འབྲེལ་བ་བྱས་པར་བསྙད་དེ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་པ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད་པ་དང་། ཉེ་བའི་ཟླ་ཤས་ནང་ལ་རྒྱ་ནག་གཞུང་གིས་རྔ་བ་དགོན་གྲོང་གཉིས་སུ་དམ་དྲག་ཤུགས་ཆེ་བྱས་ཏེ། བོད་མི་གང་བྱུང་འཇུ་བཟུང་གིས་གསང་བའི་ངང་ཁྲིམས་ཐག་བཅད་པའི་གནས་ཚུལ་ཇེ་མང་དུ་འགྲོ་བཞིན་ཡོད་པ་བཀོད་འདུག་ཐེངས་འདིར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ནག་གཞུང་ངོས་ནས་བོད་མི་གང་བྱུང་འཇུ་བཟུང་གི་བྱ་སྤྱོད་འཕྲལ་དུ་མཚམས་འཇོག་དགོས་ལ། ད་ལྟ་བཀག་ཉར་འོག་ཡོད་པའི་བོད་མི་སྐྱ་སེར་བཞི་པོ་གར་ཡོད་ཀྱི་གནས་སྟངས་ཁ་གསལ་དགོས་པ་ནན་སྐུལ་ཡང་གནང་འདུག་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སྦེལ་ཀོབ་སམ་བྷོ་ཊ་སློབ་གྲྭའི་ཡིག་ཚང་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་རེ་སྐུལ་ཞུས་དོན་བཞིན། ཁ་སང་ཕྱི་ཚེས་31རེས་གཟའ་ལྷག་པའི་ཉིན་སྦེལ་ཀོབ་སམ་བྷོ་ཊའི་འཛིན་རིམ་8པའི་སློབ་མ་16དང་ལྷན་བཅར་དགེ་རྒན་གཅིག་བཅས་སྤྱི་ཚོགས་ཚན་རིག་གི་སློབ་ཚན་དང་འབྲེལ་ས་གནས་ཁྲིམས་ཞིབ་ཁང་དུ་ཤེས་ཡོན་ལྟ་སྐོར་དུ་ཆེད་ཕེབས་གནང་འདུག་སྐབས་དེར་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ཟླ་བ་ཆོས་སྒྲོན་ལགས་ཀྱིས་སློབ་མ་ཁོང་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་ངོ་སྤྲོད་དང་། ཁྲིམས་ལུགས་དབང་འཛིན་གྱི་གལ་གནད་དང་ཁྱབ་གསལ། སྤྱི་དམངས་ཁྲིམས་དང་ཉེས་ཁྲིམས། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་དང་རྒྱ་གར་ཁྲིམས་ཁང་གི་རིམ་པ་སོ་སོའི་ངོ་སྤྲོད། ད་ག་ནང་བཞིན་རྒྱ་གར་གྱི་ཁྲིམས་ཀྱི་འགྲོ་ལུགས་ལ་དཔེ་དང་སྦྱར་ནས་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཡང་སློབ་མ་ཚོས་རྒྱ་གར་གྱི་ཁྲིམས་དང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་འགྲོ་ལུགས་དང་ཁ་མཆུའི་ངོ་བོ། ཁ་མཆུ་ཞུ་གཏུག་ཆ་རྐྱེན། རྒྱ་གར་དང་བོད་མིའི་སྤྱི་ཚོགས་དང་འབྲེལ་གནད་དོན་ཁག་ཅིག་གི་ཐད་ལ་བཀའ་འདྲི་ཞུས་པར་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་བཀའ་ལན་གསལ་བཤད་བཅས་གནང་འདུག་རྒྱ་གར་བྱང་ཕྱོགས་སིམ་ལ་སྤྱི་ཁྱབ་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་སིམ་ལར་གནས་འཁོད་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤིབ་པྲ་ཏབ་ཤུག་ལ་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གིས་གཙོས་པའི་མངའ་སྡེའི་གཞུང་དང་ས་གནས་ཀྱི་མཐོ་རིམ་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་རྒྱ་གར་གྱི་ལོ་གསར་དུ་གྲགས་པའི་དི་ཝ་ལི་ཞེས་མཆོད་མེའི་དུས་སྟོན་ལ་འཚམས་འདྲི་ཞུས་གནང་འདུག་གཞན་ཡང་སིམ་སྤྱི་ཚེ་དབང་ཕུན་ཚོགས་ལགས་ཀྱིས་ཉེ་ལམ་གསར་དུ་བསྐོ་གཞག་བྱུང་བའི་མངའ་སྡེའི་སྲིད་སྐྱོང་གི་དྲུང་ཆེ་དང་མངའ་སྡེའི་ཤིང་ནགས་དང་རི་དྭགས་སྲུང་སྐྱོབ་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་འཕར་རྣམ་གཉིས་སོ་སོར་ཐུག་འཕྲད་ཀྱིས་འཚམས་འདྲི་ཡང་ཞུས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།